ག་འགྲོ་འདོད་རེད། ས་ཆ། ས་ཆ་ག་བ་ཡིན་མིན་ཧ་མ་གོ་ཡིན་ནའི་ཆུ་རྐྱལ་ག་འགྲོ་འདོད་རེད། Catskill. Catskill ན་ཧ། ག་འདི། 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 གཞས་བཏང་ས་ནས་འགྲིག་གོ། གཞས་འདི་ཀོ་པི་རའིཊ་ཡོད་མ་རེད། ཨ་ཞང་ཀུན་དགའ་གཞས་རེད། ཨ་ཞང་གཞས་རེད། ག་འདི་ཨ་ཞང་གཞས་དང་པོ་རེད། ཨའོ་དེ། ག་འདི་ད་མཚོ་མོ་གཞས་འདི་ཉན་ཡིན་ཟེར། མོ་ནི་ཀ། ཏང་ད་ཏང་ད་ཏང་ད། ཤོ་ད་ཤོ་ད་ཤོ་ད་ཤོ་ད། ཧེ་ལོ། ཀུན་དགའ། ཨ་ཅང་པོ་ཆུ་རྐྱལ་ཆོག་ཆོག་ལེན་པས། ཌ་རའིབ་བྱེད་ཆོག་ཆོག་ལེན་ཡིན་ཟེར། Hello. Looking beautiful. ཆ་བེ་ཆ་ཡོད་ཡོད། ཚ་དམ་འདི་ན། That must be much better. I gotta go now. ཀུན་དགའ་ཀུན་དགའ་ཐང་འདི་ད་ག་བི་ར་གི་ད། No. Don't do it. No, no, I'm not shooting. ད་ཆར་པ་རྒྱག་སོ་དེ། ཆར་པ་རྒྱག་ཡིན་མེད་དེ་ཕ་ནི་ཧ་གོ་འདུག་ཕ་གི་ཌོབ་གང་ཚ། ད་ཆར་པ་རྒྱག་ས་ང་ཚོ་མགྱོགས་མགྱོགས་ཕར་འགྲོ་ཡ་རེད་ཤག་ཆར་པ་རྒྱག་ས་རེད་ལ་འདེད་ད་ར་ཆར་པ་རྒྱག་ས་ང་ཚང་མ་ཕ་ནི་བསྡད་ཚུགས་པ་ཡིན་པ། བསྡད་ས་ཡག་པོ་འདུག་དེ་ལ་ཆར་པ་རྒྱག་ནས་སྟབས་ཡག་བསྡད་ས་དཔེ་ཡག་པོ་འདུག་སྙིང་རྗེ་དྲགས། ཆར་པ་ནང་ལ་ཆུ་ནང་བསྡད་མཁན་དྲག་ཏོག་ཞིག་འདུག་ཨ་ནི་འདི་ལ་གཟུགས་པོ་ཆུ་བཤལ་རྒྱག་ས་འདུག་སྟེ། དེ་དཔེ་ཡག་པོ་འདུག་ང་ཚང་མ་འདི་ལ་བསྡད་ཡིན་པ་ད་ཅ་ལག་ཚང་མ་འདིར་བཞག་ཡིན། Okay, let's go. ཆུ་ནང་འགྲོ་ཡིན་ད། ཆར་པ་རྒྱག་གི་ཆུ་ནང་འཛུལ་ཡིན་ད། ད་ང་ཚོ་ཅན་ཆི་ཚ་ཡིན་ད། ཁོང་ཚོ་སྐྱིད་པོ་བཏང་གི་འདུག་ལེ། གད་སྙིགས་བཟོ་མ་གཏོང་རེད་མ། Peace. ཨའུ་ཉེ་འདྲ་ཡེ་ཤེས་ཀྱི་ས་ཕ་ལས་ས། ཤོག་ཤོག་ཚུར་ཤོག་ཡ། One, one, two, three. ཨོ་ད། ཨ་ཚུ་གི་ནི་ཤོག་ཆུ་ནང་འཛུལ་བ་ན། One, two, three. Come on. ག་འདི་གའི་ཐུག་ས་གྲོགས་ཤིག་འགྲོ་ས། ཨ་མ། ཨ་ནི། ཁྱེད་རང་གར་གནང་གི་ཡོད། ཆུ་རྒྱག་རྒྱུ་ཕ། ཨའུ་ཉེ་འདྲ་ལག་པ་ཡ་རྒྱག་ད། ཝ། ཌག་རག་སོང་། ཨེ་མ། དེ། Oh my god. So pretty. Hi. Hello, ཌག་ལ། Beauty. Beautiful. Beautiful. You are beautiful. 안녕. སྙིང་རྗེ། ཏུ་རུ་ཕ་བུ་དུ་གོམ་པ་ཡང་འགྲོ་དེ་འགྲོ་དེ་ཡོང་ཡིན། ཁྱི་ཀྱུ་རུ་ཞིག་འདུག་གས་ཆག་བབ་ཡོད། No, it's not deep. I'm after you, okay? I'm after you. Race, race. Let's see. Let's see who's coming first. Monster, monster. ཆུ་ཡོད་གྲང་མོ་འདུག་གྲང་མོ་འདུག་ཟེར་ར་དཔེ་གྲང་གི་འདུག་དེ་དེ་ན་གོམ་འགྲོ་དེ། ཀུན་དགའ། Smile, smile ཅི་ད། ང་ད་ཆུ་རྐྱལ་ཡིན་ར། དང་པོ་ཆུ་འཛུལ་ར་དཔེ་གྲང་མོ་འདུག་ཆུ། ཡིན་ནའི་རྐྱལ་དེ་ར་ཡང་སྐྱིད་པོ་བྱུང་། ཨ་ནི་ཉི་མ་དཔེ་ཤར་ས། དེ་གཟུགས་པོ་དྲོད་འགྲོ་ལས་འཇོ་དེ་ཕྱི་ལོགས་ལ་བསྡད་དེ་ཡིན་པ། ད་དེ་ཞིག་དེ་ཞིག་རྐྱལ་ཡིན་ར་ཨ་ནི་འགྲིགས། Ooh, the speed, gorgeous, gorgeous. Ti, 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 ti. བེང་ཀོག་འགྲོ་ན་ལས་ཀ་རག་ས་རེད་ཤག་ཀྱེ་ཚོ་ཚོ་པི་ཁྲིད་ཡ་ཅི། Thank you. The. ཨ་མ་སྐྱིད་བྲལ། ཆུ་ཡང་མ་འགྲོ་ནས་ཆུ་སླེབས་དུས་དང་ཨ། སུམ་སོང་ལ་ན་དཔེ་ཡག་པོ་འདུག་ད་ཨ། བདག་པོ་ཡག་པོ་བྱས་ན་དཔེ་ཡག་ཀོ་ལི་ཊི་ཡག་པོ་འདུག་སྤུ་གུ་ཙུམ་ཙེ་འདྲ་མ་རེད་དེ་མི་རྒན་ཅིག་འདུག་རེད། མི་ཆེ་རོ། བདག་པོ་ཡག་པོ་བྱས་ན་ཅིག་ཡོད་རྡོ་ད་ཡིན་རེད་ལ་མ་ཁྱེར་ན་ལ་ཡིན་ད། དཔེ་ཡག་པོ་འདུག་ཨ་ཧ་ཧ་ཧ། སང་ཁེ་ན་ཌ་འདུག་ཨ་ནི་དེ་བེད་སྤྱོད་བཏང་ཡིན་པ། ཨ་མ། དེ་དུས་ནི་པེ་ཤ་བ་སོང་ཆ་ས། འདི་ད་ཇུ་ས་ཡག་ག་ལ། ཉི་མ་ཉིན་གང་འདི། དཔེ་ཡག་པོ། ཕུ་ཇ་མེ་ཤིན་འདི་བི་དོ་དཔེ་ཡག་པོ། མ་འདི་ད་ངས་ཨེ་མ་ཛོན་ང་གོ་མོ་ཁོ་ཚོ་ད་15་རེད། ཨ་ཡིན་སྟེ། ཡོ་རེ་ལེ་འདི་ལ་འདྲ་མི་འདྲ་བླུགས་ཡས་འདུག་ད། ཨའི་སི་བླུགས་ཌྲིང་སི་བྱ། ནི་ཨ་མ་ཁ་བརྗེ་ཡིན་གྱི་ཨིན་ཚ་ལ། ཨ་ཡོ། Now drop the anchor. ཨོ། ད་ང་ཚོ་འདི་ག་ལ་ཐག་པ་ག་ལ་རྡོ་ཆེན་པོ་ཞིག་བཏགས་ཤག་ད་དེ་ལ་བསྡད་དེ་ར། ད་དེ་ལ་ཕློ་ཊ་ཅིག་འདི་གི་ར། ཨེ་བས། སི་ནི་མ་ད། ཨ་མ། ད་དེ་ནི་མ་མ་བབ་ལ་ད་ང་ད་རྒྱལ་ཐུབ་ས་མ་རེད། ཆུ་ཡོད་གཏིང་རིང་པོ་འདུག་དེ་ནི་མ་ད། ཨ་མ་གནམ་གཤིས་རྒྱལ་བ་སོ་སྐྱེ། 10་ད་ཆ་རེད་ཤག་ད། ཨ་ལེ་མི་གཅིག་ནོ་ཡོན་རྔན་པ་རྒྱས་སོང་དེ། ཨ་མ་འོ་རེ་ཤི་ཁོ་རེ་ཤི་སྐམ་ཟ་ཞིག་འདུག་འདུག་ལྷོད་ལྷོད་བྱས་ར་ནི་དཔེ་རྔན་པ་རྒྱས། ཨོ་ཁོ་ཁོ། སྨུག་པ་ཨེ་འདྲའི་ཆེན་ལི་ད་དུ་བ་ལི་ཡོད་འགྲོ། ད་དེ་ད་ཁོང་ཚོ་ཏཱས་གེང་ཕ་གི་ཏཱས་རྩེ་དེ་ཤ། ད་ང་ཚོ་ཆུ་རྒྱས་ང་ད་དཔེ་མང་པོ་ཟ་ཡི། འདིར་མ་ད་འདིར་མ་གནམ་གཤིས་ཡང་ལོག་ར་ཤི། འདི་ནས་མ་ཉི་མ་ཤར་ནས་སྙིང་རྗེ་མོ་འདུག་ད་ལྟ་ད་ཕོག་དེ་ག་ལེ་ག་ལེ་ཚུར་སླེབས་ས་རེད། ཕོག་གི་ཆ་ནས་ད་ལྟ་ད་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ང་རང་ཡིན་ན་རོ། ཆུ་རྒྱས་ས་ཆུ་རྒྱས་ཚར་ནས་ཤ་ཕ་ལེ་གཉིས་ཟ་ཡིན། བྷི་རེཌ་གཅིག་ཟ་ཡིན། ཆོ་ལེ་ཟ་ཡིན། ཨ་ནི་དེ་ནས་ཆོ་མེན་ཟ་ཡིན། ཆོ་མེན་ཁ་ཚ་བོ་ཚ་བོ་སི་པའི་ཨེ་འདྲ་མང་པོ་བླུགས་ཟ་ཡིན། གྲོད་ཁོག་ཏག་ཏག་ཏིག་ཏིག་ཆགས་ད་ལྟ། ད་ངས་རྒྱབ་བཞག་གི་རེད་ད། ད་ཁ་ཆེ་ན་དེ་རིང་མ་འདུག་ཟེར་ནས་མཚོ་གི་མཐའ་ནས་ཝོག་བྱས་འདུག་ར། ཝོག་འགྲོ་ཡིན་པ། ཕ་གི་ལ་ཁོ་ཚོ་པ་རའི་ཝེ་ཊི་ཁོང་གི་གྷ་རེ་ཇུ་ཨེ་ཤན་ག་ཅིག་པར་ཊི་འདུག་བཙུགས་ཤིག་གློག་བཙུགས་ཚང་མ་བྱས་ཤིག་དེ་འདི་ད་མེ་སྤར་རེ་མེ་སྤར་རེ་ཚང་མ་ཁྱི་འདུག་མེ་སྤར་རེ་ཚང་མ་ཁྱི་ཤིག་ཝེ་ཉ་ཇུ་ཡ་གི་དེ་ཁྱི་ཤིག་ད། དེ་དེ་ཇུ་དེ་ཤི་དེ། ལེ་ཨ་མ་དེ་སྤུ་གུ་དེ་ཚོ་ལ་སྒྲུང་དེ་ཤི་མཐོང་དེ། ཨ་མ་འདི་ན་འདི་སྙིང་འདི་ལ་སྙིང་རྗེ་ལ་ད་ད་ད། བུ་མོ་ཆུང་ཆུང་དེ་ག་འདྲ་ཚ་བོ་དེ་ཤི། ད་སེམས་ཅན་དེ་ད་ཨ་མ་དེ་སྤུ་གུ་བཞི་ལ་ར་ཨེ་འདྲ་ཉན་པ་སྒྲུང་དེ་ཤི་དེ། ཨོ། ཡོད་ཉན་པ་སྒྲུང་དེ་ཤི། དེ་ད་ཀེམ་ར་སིང་ཙོ་ཤི་ཤི་གང་དེ། ཕོ་ཊོ་གྷ་ར་ཕར་ཅིག་ལས་དོ་དེ་ལ། མི་ནི་དོ་ཅི་རོ། ཨོ། ཡང་འདི་ཅི་ཅི་དོ། འགྲོ་ད་འགྲོ་འགྲོ་འགྲོ་ཆུ་འགྲོ། ང་ད་ར། ད་གིན་ཉི་མ་ཡོད་ཚ་བོ་བསྟན་སོང་། འདི་ག་རེ། ད་ལྟ་ཕུ་རྒྱ་གི་ཀ་ཅིག་ཅིག་འདུག་ཨ། ཕུ་རྒྱ་ནི་བསྡད་ས། བོ་ཊི་འགྲོ་ཟེར་ནི། འོ་འདི་ལ། སྐར་མ་ཁ་ཤས་བསྡད་ཡིན་ར། འདི་དུས་ཧོབ་ཏེ་མེད་ཉི་མ་ཡོད་ཚ་བོ་ཆགས་ས། དུས་ཚོད་ཡོད་ཡུན་རིང་པོ་བསྡད་ཡིན་པ་འདྲ་བོ་མི་འདུག་ཆུ་ཚོད་གཅིག་གཉིས་བསྡད་ཡིན་པ་འདྲ་བོ། ཨེ་འདྲ་ཞེ་ན་ཚོ་ཚིག་ཚར་ཤི། ལག་པ་འདི་པུ་ར་མའོ་མའོ་ཆགས་ཚར་ཤི། རྐང་པ་ཡོད་འཇོག་འདུག་སི་ཊོག་ཀིང་གྱོན་གྱོན་ཊའིབ་འདྲ་བོ་མི་འདུག་རྐང་པ་ཕྱེད་ཀ་ཡོད་སྟབས་དཀའ་བོ་རེད་ཤི་ར། འདི་ནི་མ་རྐང་པ་ཕྱེད་ཀ་མ་འཇོག་པུ་ར་ཉབ་རི་པུ་ར་འདི་ཆགས་ཚར་ཤི། རྐང་པ་ཚིག་ནི་ནག་པོ་ཆགས་ཚར་ཤི། ད་ངས་ཉི་མ་ཤར་གི་རེད་བསམ་སོང་ཨ། འོ་འདི་གི་ངས་ཨ་ཅོལ་འདི་ཁྱེར་ལས་བསྡད་ཡོད་ཨ། ཡ་ད་ལྟ་ད་ཉི་མ་ཤར་མི་འདུག་གནམ་པུ་ར་སྤྲིན་པ་ཆགས་སོང་། ད་འདི་ནི་མ་མཚོ་གི་ད་ལྟ་འདི་ལེག་འདི་གི་ཟུར་ནས་བྱས་ནས་ཨེ་འདྲ་ཝོག་བྱས་ནས་འགྲོ་ས་འདུག་ར་ཊྲེལ། ཨ་ནི་སྙིང་རྗེ་ཊྲེལ་ཅིག་ཡ། ཡིན་ནའི་ཞེ་ན་ཚོགས་འདུག་འདི་ཡེ་ཕ་ཆུ་སའིཌ་གང་ཟག་ཤིང་ནགས་རེད་ད། ཧོ་ཡ་ཞེ་ན་ཚོགས་དོམ་འདྲ་བོ་ཡོད་རེད་ལ་ཁྲིད་ཤི་ཁྲིད་ཡ་ད། ཨོ་ཤོ་མ་གཅིག་པུ་གཅིག་པུ་འགྲོ་ཡ་བྱེད་དུ་ད། མགྱོགས་ཤོ། ཊོའི་ལེཊ་ཡི་ཤུ་རིང་བྱེད་ས་འདི་རེད་དེ། ཨ་མ། ལ་ཡེ་ཤ་ད་ཀུ་ཅུ་ཀུ་ཅུ་ང་སོ་གེ་ད་ལ་ཧེ་ལ། ཝེམ་པ་ཡར་ཆ་ངེ་ཡོད་འགྲོ་ཤི་དེ། ཨའོ། Right there. You right there. What? ཁྱོད་གཅིག་པུ་གཅིག་པུ་ལས་ཡོད་མ་རེད་ད། ཧ་ཆུ་དེ་བེར་ཡོད་རེད་ད་བེར། What? དོམ་ཡོད་རེད་ད་དེ་ལ། What, there's a bear? Yeah. Wait, bear, bear. You see? Wait, bear, bear. སྐྲག་སེ། ང་ཚོ་ཁུ་ཐུག་ཤི་ན་ངོ་ཡ་ཆུ་ཐུག་སྐད་ཆ་ཡིན་ལི་དུ་མ་རེད་ད། ཆུ་ཐུག་གི་ཕློ་བཏང་ཤག་ཨའི་ལེན་ཌི། ཨའི་ལེན་ཌི་སྙིང་རྗེ་མོ་ཞིག་འདུག་ད། ཨ་མ་ཉན་པ་ཡོད་འགྲོ། ཆུ་ཚ་བོ་དེ། ཆུ་ཉུང་ང་ཡིན་ན་ག་འདྲས་ན། ཝེ་ཝེ་ཝེ་ཝེ། འདི་ཨེ་ཚ་བོ་འགྲོ་སྐེ། འདི་ད་ཆུ་གང་ཧོ་ར་ལ་འགྲོ་སྐེ། ཆུ་ག་ལ་ཧོ་མ་གི་ཡོད་འགྲོ་འགྲོ་སི་ད། ཅི་རིང་ཅི་ཤིང་། ཤིང་རེད་ཨ་མ། ཤིང་རེད། ཨ་ཅི་འདི་ཅི་ད་ང་ཅིག་ཊ་རའི་བྱུང་། རྡོ་ཡག་པོ་ཞིག་དགོས། ང་འདི་ཞུ་ཤེས་ཀྱི་མི་འདུག་འདི། ག་རེ་བྱ། མགོ་པོ་འགྲོ་མཁན་ཚོ། こんにちは。 འཇིགས་མེད། ཁྱོད་ཡག་པོ་ཅིག་བྱེད་ཡ། ངས་སི་ལོ་མོ་ཤན་སོང་བཅུག་རྡོ་ང་རང་འདྲ་བ་ཞིག་ཆུ་ནང་ལ་ཡག་ས་ཅི་རེད། Two, three. ཨོ་དེ་ཡག་པོ་འདྲ་ཡག་པོ་འདྲ། གསུམ་འདྲ་གསུམ་འདྲ་ཐག་རིང་པོ་དཔེ་འདྲ། མང་པོ་དགོས་རེད། གཅིག་གཉིས་གསུམ་བཞི་དེ་ཨའོ་དཔེ་ཡག་པོ་འདྲ། ཨོ་ད་ཡག་པོ་འདྲ་ས་འོ་ཅི་དཔེ་ཡག་པོ་འདྲ། འདི་ཡག་པོ་ད་ད་ག་འདྲ་འདི། ཌའི་ནོ་སོར་ཌའི་ནོ་སོར། ཌའི་ནོ་སོར་གྱི་མིག་ཁ་དང་སོ། མགོ་འདྲ་ཨེ་འདྲ་ཚ་བོ་སུ་ཤི། ཌའི་ནོ་སོར་གྱི་མགོ་འདུག་མགོ་གང་དེ། ཤིང་ནགས་དེ་འདྲའི་མཐུག་པོ་འདུག་ར་ཤིང་ནགས། འདི་ཌའི་ནོ་སོར་འགྲོ་སྲིད་དོ། འདི་གཅིག་བཟོས། སེམས་ཅན་ཆེན་པོ་ཅིག་མགོ་འགྲོ། སེམས་ཅན་ཆེན་པོ་ཅིག་གི་མགོ་འགྲོ་བཟོས་ཏེ། ཕ་ཚོ་དེ་ཡོད་ཚོགས་བཟོས་ཌའི་ནོ་སོར་འགྲོ། མི་ག་འདྲ་དྲན་བཞིན་ན། ད་ཡོད་ཉན་པ་བཟོས། ད་ལྟ་འདི་གནམ་གཤིས་འདི་ཏིས་མོ་ཡིས་ཅར་ཊའིབ་འགྲོ་མི་འདུག་ཅིག་རྒྱ་གར་གྱི་ཆར་དུས་ཀྱི་ཝའིབ་ཅིག་ཡོད་ཨ། མོ་ཡིས་ཅར་འགྲོ་འོ་དེ་འདྲ་རེད། པབ་བྱ་ཆོག་འགྲོ། མོ་ཡིས་ཅར་ཡག་ག་འདིར་འདི་མོ་ཡིས་ཅར་ཡང་ཞུན་ཚོགས་མི་འདུག་ཨོ་ཉི་མ་ཡག་པོ་ཤར་ན་ཡང་སྐམ་པོ་ཡག་པོ་ཆགས་འགྲོ་ཡོད་ཀྱི་ར། རེད། ཡིན་ན་རྒྱལ་ས་ནིའུ་ཡོག་སི་ཊི་དང་དེ་བར་དུ། ཊེམ་པེ་རེ་ཅར་ཕ་རེན་ཧའིཊ་ལ་ཡིན་ད། ནོཊ་སེལ་སི་ཡས། ཕ་རེན་ཧའིཊ་6་ཁྱད་པར་ཡིན་ན། ཡི་གེ་རང་། 6་ཁྱད་པར་འདུག་ད་རེས་ཞོགས་ཀས་ཡར་ཡོང་དུས་གོང་ལ་ཆུ་ཚོད་8་དང་ཕྱེད་ཀ་ནས་ང་ནང་ཐོན་དུས་གོང་ལ། 87་རེད་འདུག་ཨ། 87་ཕ་རེན་ཧའིཊ། དེ་སླེབས་དུས་ཨོལ་མོ་སི་ཊི་ག་ཚོད་རེད་འདུག 90. Yeah, no, not 90. ཨ་ནི། མ་ཆག་འདུག་རེད་འདུག་ཨ་ལེ་ཨ་ལེ་ཨོ་90 80་ཛ་སིང་གིར། ནིའུ་ཡོག་སི་ཊི་ནས་ཆུ་ཚོད་ 80་ཛ་སིང་གིར། Don't disturb. Yeah, let's go, let's go. དེ་དེ་དེ་ད་འགྲོ་ས་འགྲོ་དེ། དེ་འགྲོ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 ། ད་ལྟ་གནམ་གཤིས་འདི་སའིཌ་གང་ཚ་སྤྲིན་པ་འཁོར་ཤག་དེ་ནས་ཉི་མ་ཤར་ཤག་ད་ང་ཚོ་དེ་གྲིབ་ནག་ལ་བསྡད་དེ། ཀྱེ་ལེ་ང་གཉིས་དེ་ལ་རི་ལེག་སི་བྱེད་ག་ལེ། དེ་ལ་ས་ལ་བསྡད་ཨ་རམ་བྱས་ནས་མ་རེད། एंजॉय करो, चिप्स खाओ, मोटापा फैलाओ। मोटापा फैलाओ है। ཨ་ཡ། སྐྱིད་པོ་ཞེ་པོ་ཞིག་འདུག་ངས་བསྟན་འཛིན་ལ། མཚམས་མཚམས་ཁྱེད་རང་དྲན་ནས་བསྡད། བསྟན་འཛིན་ལ། མཚམས་མཚམས་ཁྱེད་རང་དྲན། བསྟན་འཛིན་ལ། ཁྱེད་རང་དྲན། བསྟན་འཛིན་ལ། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅིག་ཡར་ལངས་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངས་བསྟན་འཛིན་ལ། Cheers. 5रुपए मिलेगा, 5रुपए। डॉलर में चाहिए भाई। Please. All right. ཨ་ནི་ད་ང་ཚོ་ཆུ་ཚོད་5་པ་ཏག་ཏག་ཟིན་སོང་ར། ད་ཕར་ལོག་འགྲོ་ཡ་ཡིན་ནིའུ་ཡོག་ལ། ང་ཚོ་ཅ་ལག་ཚང་མ་པེ་ཀིང་བྱས་ཚར་ཡིན། གད་སྙིགས་དེ་ཚོ་དེ་ལ་གཡུག་ས་མི་འདུག་གད་སྙིགས་སོ་སོ་འཁྱེར་འགྲོ་དགོས་འདུག་ར། མ་གི་བར་ལ་གར་བེཇ་ཀེན་འདྲ་བོ་ཅིག་བཞག་ཡོད་ས་རེད། དེའི་ཕྱི་ལོགས་ལ། ཨ་ནི་ཨེག་ཛིཊ་འདྲ་བོ་ཅིག་ལ་ཡོད་རེད་འདུག་ལ། མེབ་འདྲ་བོ་ཞིག་སྤྲད། གད་སྙིགས་གཡུག་ས་ཚང་མ་སོ་སོ་འཁྱེར་འགྲོ་དགོས་འདུག་འདི་ནས་མར་ཐོན་འགྲོ་ཡ་ཡིན། དེ་རིང་ཉིན་མོ་སྐྱིད་པོ་ཞེ་པོ་བྱུང་སོང་། འདི་པིག་ནིག་བཏང་ས་སི་པོཊ་དཔེ་ཡག་པོ་འདུག་ར། པར་ཀིང་བྱེད་ས་ཡག་པོ་ཞེ་པོ་འདུག་ཨ་ནི་ཨེ་རི་ཡ་སྤང་ཁ་འདི་ཚོ་ཆེ་དྲགས་འདུག་མི་ག་བ་ག་སར་བསྡད་བསྡད་རེད་ཤག་ཨ་ནི་འདི་ག་རང་རེད། ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། བཱའི་བཱའི། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངས་བསྟན་འཛིན།